ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཕུར་བུ་བཀྲ་ཤིས་ཡིན། ཨ་ནེ། ངའི་བོད་ཀྱི་འཛིན་གྲྭར་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ཨ་ནེ་ད་དེ་རིང་ངས་ཕྱི་རྒྱལ་བ་བོད་ཡིག་སྦྱོང་འདོད་ཡོད་མཁན་ཚོ་ལ་ཨ་ནེ་ག་རེ་ངོ་སྤྲོད་ཞུ་ཡག་ཡིན་ཟེར་ན། ཡིན་དང་རེད་ནམ་རྒྱུན་ང་ཚོས་ག་འདྲ་སེ་བེད་སྤྱོད་བྱེད་ཀྱི་ཡོད་རེད། ག་དུས་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་འདིའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་ཞུ་ཡག་ཡིན། གང་ཡིན་ཟེར་ན་ནམ་རྒྱུན་ངའི་སློབ་ཕྲུག་མང་པོ་ཞིག་ལ་འདི་བེད་སྤྱོད་ག་འདྲ་སེ་བྱེད་དགོས་རེད་སྐོར་ལ་དཀའ་ངལ་ཏོག་ཙམ་ཡོང་གི་འདུག་རེད་བ། བྱས་ཙང་དེ་རིང་ངས་འདིའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་ཞུ་ཡག་ཡིན་རེད་བ། ད་འདི་ལ་དྲི་བ་ལན་དྲི་བ་ལན་བྲིས་ཡོད་རེད་བ། ཨ་ནི་ཡིན་ན་ཡང་འདི་ལ་འདི་ལྗང་ཁུ་འདི་རེད་བ། འདི་ལ་བྲིས་ཡོད་མ་རེད། འདི་ལ་ཁྱེད་རང་ཚོས་བྱས་ན་ག་རེ་བྲིས་དགོས་རེད། ཡིན་བྲིས་དགོས་རེད། རེད་བྲིས་དགོས་རེད། ནམ་རྒྱུན་ཁྱེད་རང་ཚོས་ག་རེ་བྲིས་ཀྱི་ཡོད་རེད་བ། ཨ་ནི་འདི་ལ་བསམ་བློ་བཏང་རེད་བ། ལགས་སོ། འོ་ཡ་ད་དང་པོ། དྲི་བ་དང་པོ་རེད་བ། དྲི་བ་ལབ་ན་ཧ་གོ་གི་རེད་བ། དྲི་བ་དང་པོ། ཁོང་། ཡང་ན་ཁོང་ཚོ་སུ་རེད། ཁོང་། ཡང་ན་ཁོང་ཚོ་སུ་རེད། ར་དྲི་བ། ཨ་ཡ་ད་ལན། ལན། ཁོང་བཀྲ་ཤིས། ག་རེ་རེད། འདི་ལ་ག་རེ་རེད། ཡིན་བྲིས་དགོས་རེད། རེད་བྲིས་དགོས་རེད། ག་གི་ག་གི་རེད། ཨ་ཡ། ད་འདི་ལ་རེད་བྲིས་དགོས་རེད། རེད་བ། ཡག་པོ། ལགས་སོ། ད་འདི་ལ་རེད། ར་འགྲེང་བུ་རེ། ད་རེད། ཁོང་བཀྲ་ཤིས་རེད། ག་རེ་བྱས་ནས། ག་རེ་བྱས་ནས་བཀྲ་ཤིས་རེད། གང་ཡིན་ཟེར་ན། འདི་ལ། ཁོང་སུ་རེད། ཁོང་སུ་རེད། སུ་རེད། བྱས་ཙང་འདི་ལ་ཡང་རེད་ཟེར་བྲིས་དགོས་རེད། རེད་བ། ཨ་ནི་ཡང་ཁོང་ཚོ། ཁོང་ཚོ། ཁོང་ཚོ་བཀྲ་ཤིས་དང་ཡོན་ཏན། ག་རེ་རེད། འདི་ལ་དགོངས་དག་འདི་ལ་ག་རེ་རེད། ཡིན་རེད་རེད་རེད། ག་རེ་བྲིས་དགོས་རེད། ཨ་ཡ། ད་འདི་ལ་ཡང་རེད་ཟེར་བྲིས་དགོས་རེད། རེད་བ། ལགས་སོ། ཡག་པོ། རེད། དགོངས་དག་ར་འགྲེང་བུ། ར་འགྲེང་བུ། རེ་ད། རེད། རེད། རེད་ཟེར་བྲིས་དགོས་རེད། ག་རེ་བྱས་ནས་གང་ཡིན་ཟེར་ན་དེ་དྲི་བ་ལ་རེད། སུ་རེད། སུ་རེད། འདུག་བ། རེད་བ། བྱས་ཙང་རེད་ཟེར་བྲིས་དགོས་རེད། འོ་ལགས་སོ། ད་དྲི་བ་གཉིས་པ། དྲི་བ་གཉིས་པ། རེད་བ། དྲི་བ་གཉིས་པ། ཡིན་ད། ཁྱེད་རང་། ཡང་ན། ཡང་ན། ཁྱེད་རང་ཚོ་སུ། རེད་བ། ད་འདི་ལ་ག་རེ་རེད། དང་པོ་ང་ཚོས་ལན། ལན་འདི་ཀློག་རེད་བ། ལན། ང་བཀྲ་ཤིས་ཡིན། ང་བཀྲ་ཤིས་ཡིན། རེད་བ། ཨ་ནི་འདི་ལ་ཡང་ན། ང་ཚོ་ཡོན་ཏན་དང་བཀྲ་ཤིས་ཡིན། ང་ཚོ་ཡོན་ཏན་དང་བཀྲ་ཤིས་ཡིན། ཨ་ཡ། ད་འདི་ལ་ག་རེ་རེད། དྲི་བ་འདི་ལ་ག་རེ་རེད། ཡིན་རེད་རེད་རེད། ག་རེ་བྲིས་དགོས་རེད་ཁྱེད་རང་ཚོ་བྱས་ན། ཨ་ཡ། ད་འདི་ལ་ཡིན། རེད་བ། དཔེ་ཡག་པོ། ཡིན། ཡིན། ཁྱེད་རང་སུ་ཡིན། ཡང་ན། ཁྱེད་རང་ཚོ་སུ་ཡིན། རེད་པ། ག་རེ་བྱས་ནས་ག་རེ་བྱས་ནས་ཡིན་རེད། གང་ཡིན་ཟེར་ན་འདི་ལ་ཡིན་ལན་ན་ཡིན་བྲིས་འདུག་བ། བྱས་ཙང་ཡིན་བྲིས་དགོས་རེད། རེད་པ། འདི་ལ་ཡང་ཡིན་བྲིས་འདུག་བ། བྱས་ཙང་ཡིན་ཟེར་བྲིས་དགོས་རེད། རེད་བ། ལགས་སོ། ད་ང་ཚོས་ཡང་བསྐྱར་གཅིག་ཀློག་ཡ་ཡིན་ད། རེད་བ། ཁོང་ཡང་ན་ཁོང་ཚོ། ཁོང་ཚོ་སུ་རེད། ཁོང་ཡང་ན་ཁོང་ཚོ་སུ་རེད། རེད་བ། ཨ་ནི་ཁོང་བཀྲ་ཤིས་རེད། ཁོང་བཀྲ་ཤིས་རེད། ཡང་ན་ཁོང་ཚོ་བཀྲ་ཤིས་དང་ཡོན་ཏན་རེད། བ། ད་དྲི་བ་གཉིས་པ། དྲི་བ་གཉིས་པ། ཁྱེད་རང་སུ་ཡིན། ཡང་ན་ཁྱེད་རང་ཚོ་སུ་ཡིན། བ། ད་ང་བཀྲ་ཤིས་ཡིན། ང་བཀྲ་ཤིས་ཡིན། ཁྱེད་རང་ཚོ་སུ་ཡིན། ཨ་ནི་ང་ཚོ་ཡོན་ཏན་དང་བཀྲ་ཤིས་ཡིན། ལགས་སོ། འདི་འདྲ་རེད། ཡ། ད་དྲི་བ། དྲི་བ་གསུམ་པ། དྲི་བ་གསུམ་པ། རེད་བ། ཁྱེད་རང་ཡང་ན་ཁྱེད་རང་ཚོ་ག་ནས་ཡིན། ཁྱེད་རང་ག་ནས་ཡིན། ཡང་ན་ཁྱེད་རང་ཚོ་ག་ནས་ཡིན། རེད་བ། ཡ། ད་ལན། ལན། ང་བོད་ནས། འདི་ལ་ག་རེ་རེད། ཡིན་རེད་རེད་རེད། ཡ། ད་འདི་ལ་ཡིན་རེད། རེད་བ། ཡ། ཡིན། ཡ་གི་གུ། ཡ་གི་གུ། ཡི་ན་ཡིན། ང་བོད་ནས་ཡིན། ཡང་ན་ང་ཚོ་བོད་ནས་ཡིན། རེད་བ། ཡ་གི་གུ། ཡི་ན་ཡིན། ག་རེ་བྱས་ནས་གཅིག་པ་རེད། གང་ཡིན་ཟེར་ན་འདི་ལ་ཡིན་འདུག་བ། རེད་བ། བྱས་ཙང་འདི་ལ་ཡང་ལན། ལན་ལ་ཡང་ཡིན་ཟེར་འབྲི་དགོས་རེད། རེད་བ། ལགས་སོ། ད་དྲི་བ་བཞི་པ་དེ། དྲི་བ་བཞི་པ་དེ། རེད་བ། ཡ། དྲི་བ། ཁོང་ག་ནས། ཡང་ན་ཁོང་ཚོ་ག་ནས། འདི་ལ་ག་རེ་རེད། ཡ། ད་ང་ཚོས་ལན་ཀློག་གི། ལན་བྲི་གི། ལན་ཀློག་གི་ཡིན་ད། འདི་ལ་ག་རེ་རེད། རེད་བ། ལན། ཁོང་ཨ་རི་ནས་རེད། ཁོང་ཨ་རི་ནས་རེད། ཡང་ན་ཁོང་ཚོ་ཨ་རི་ནས་རེད། ཁོང་ཚོ་ཨ་རི་ནས་རེད། ཡ། ད་འདི་ལ་ག་རེ་རེད། ཡིན་རེད་རེད་རེད། ག་རེ་རེད། ཁྱེད་རང་ཚོས་བྱས་ན་ག་རེ་རེད། ཡ། ད་འདི་ལ་ཡང་འདི་ལ་རེད་ཟེར་བྲིས་ཀྱི་རེད། རེད་བ། ཁོང་ཚོ་ཡང་ན་ཁོང་ག་ནས། ག་ནས་རེད། རེད་བ། ག་ནས་རེད། ཡ། ཁོང་ཚོ། ཡ། ཁོང་ག་ནས་རེད། ཡང་ན་ཁོང་ཚོ་ག་ནས་རེད། རེད་བ། ཨ་ནི་ལན། ཁོང་ག་ནས་རེད། ཁོང་ཨ་རི་ནས་རེད། ཁོང་ཚོ་ག་ནས་རེད། ཁོང་ཚོ་ཨ་རི་ནས་རེད་ཟེར་བྲིས་པ་རེད། རེད་བ། ཡ། གང་ཡིན་ཟེར་ན་འདི་ལ་རེད་ག་རེ་བྱས་ནས། གང་ཡིན་ཟེར་ན་འདི་ལ་རེད། རེད། རེད་བ། ཡ། ད་ང་ཚོས་དེ་མཉམ་དུ་ཡང་བསྐྱར་ཅིག་ཀློག་ཡག་ཡིན་ད། རེད་བ། དྲི་བ་གསུམ་པ། དྲི་བ་གསུམ་པ། དགོངས་དག་དྲི་བ་གསུམ་པ། ཁྱེད་རང་ག་ནས་ཡིན། ང་བོད་ནས་ཡིན། ཁྱེད་རང་ཚོ་ག་ནས་ཡིན། ང་ཚོ་བོད་ནས་ཡིན། ད་དྲི་བ་བཞི་པ་འདི་རེད་བ། ཁོང་ག་ནས་རེད། ཁོང་ཨ་རི་ནས་རེད། ཁོང་ཨ་རི་ནས་རེད། ཡང་ན་ཁོང་ཚོ་ག་ནས་རེད། ཁོང་ཚོ་ཨ་རི་ནས་རེད། འོ་ཡ། ད་དྲི་བ་ལྔ་པ། དྲི་བ་ལྔ་པ་རེད་བ། དྲི་བ་ལྔ་པ། འདི་ཡང་ན་དེ་ག་རེ་རེད། འདི་ཡང་ན་དེ་ག་རེ་རེད། ཨ་ཡ། ད་ལན། ལན། འདི་དེབ། ག་རེ་རེད་འདི་ལ། འདི་དེབ། ཡིན་རེད་རེད་རེད། ག་རེ་བྲིས་དགོས་རེད། ཨ་ཡ། ད་འདི་ལ། འདི་དེབ་རེད། ཟེར་བྲིས་དགོས་རེད། ར་འགྲེང་བུ་རེ་ད་རེད། རེད། འདི་དེབ་རེད། ཨ་ནི་དེ། དེ། དེབ། ག་རེ། རེད། རེད་བ། ཨ་ཧ། འདི་ཡང་རེད་ཟེར་བྲིས་དགོས་རེད། ཨ་ཧ། ཨ་ཡ། ད་འདི་དེབ་རེད། དེ་དེབ་རེད། བ། འདི། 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 འདི་དེབ་རེད། བ། དེ། དེ། དེ་དེབ་རེད། བ། འོ་དེ་ད་དྲི་བ་དྲུག་པ། དྲི་བ་དྲུག་པ་དེ་རེད་བ། དྲི་བ་དྲུག་པ། ཁྱེད་རང་ཡང་ན་ཁྱེད་རང་ཚོ་ག་རེ། ག་རེ། ཨ་ཡ། ད་དང་པོ་ང་ཚོས་ལན་འདི་ཀློག་རེད་པ། ང་དགེ་རྒན་ཡིན། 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 ཨ་ནི་ལན་གཉིས་པ་དེ་ཡང་ན་ང་ཚོ་སློབ་ཕྲུག་ཡིན། ང་ཚོ་སློབ་ཕྲུག་ཡིན། རེད་པ། དེ་ད་འདི་ལ་ག་རེ་རེད། ཡིན་རེད་རེད་རེད། ག་རེ་བྲིས་དགོས་རེད་ཁྱེད་རང་ཚོ་བྱས་ན། ཨ་ཡ། ད་འདི་ལ་ཡང་། འདི་ལ་ཨ་ནི་ཡིན། ཡིན་ཟེར་བྲིས་དགོས་རེད། རེད་པ། ལགས་སོ། ཡིན། འདི་མ། དགོངས་དག་སོ་རི། ཡིན། ཡ་གི་གུ། ཡི། ན། ཡིན། ཨ་ཡ། ད་ང་ཚོས་འདི་ཡིན་ག་རེ་བྱས་ནས། འདི་ལ་ག་རེ་བྱས་ནས་ཡིན་རེད། གང་ཡིན་ཟེར་ན་འདི་ལ་ཡིན། ཡིན་འདུག་ག། ང་དགེ་རྒན་ཡིན། ང་ཚོ་སློབ་ཕྲུག་ཡིན། རེད་པ། བྱས་ཙང་འདི་ལ་ཡང་ཡིན་ཟེར་བྲིས་དགོས་རེད། རེད་པ། ཨ་ཡ། ད་ང་ཚོས་མཉམ་དུ་ཐེངས་མ་གཅིག་ཀློག་ཡག་ཡིན་ད། རེད་པ། ཨ་ནི་དྲི་བ་འདི་ག་རེ་རེད། འདི་དེབ་རེད། འདི་ག་རེ་རེད། འདི་དེབ་རེད། ཡང་ན། དེ་ག་རེ་རེད། དེ་དེབ་རེད། དེ་ག་རེ་རེད། དེ་དེབ་རེད། རེད་པ། ཨ་ནི་དེ་དྲུག་པ་དེ། ཁྱེད་རང་ག་རེ་ག་རེ་ཡིན། ང་དགེ་རྒན་ཡིན། ཡང་ན། ཁྱེད་རང་ཚོ་ག་རེ་ཡིན། ཁྱེད་རང་ཚོ་ག་རེ་ཡིན། ང་ཚོ་སློབ་ཕྲུག་ཡིན། ལགས་སོ། ད་དེ་རེད། ད་འདི་ལ། འདི་ལ། འདི་ལ། འདི་དེ། ཡང་ན་འདི་ཚོ་རེད་པ། འདི་ཚོ་ཟེར་བྲིས་ན་ཡང་འགྲིག་གི་རེད། རེད་པ། དེ་ཚོ། དེ་ཚོ་དེ་མ། རེད་བ། ཨ་ཧ། འདི་ཚོ་རེད་བ། འདི་ཚོ། འདི་ཚོ་ག་རེ་རེད། ཨ་ནི་འདི་ལ་ཡང་འདི་ཚོ། འདི་ཚོ་དེབ་རེད། རེད་བ། འདི་ལ་མང་ཚིག་དེ་ཁྱེད་རང་ཚོས་བླུགས་ན་འགྲིག་རེད། གཅིག་པ་རེད། རེད་བ། འདི་རེད། ཨ་ནི་ད་དེ་རིང་ངས་ཁྱེད་རང་ཚོ་ལ་ཡིན་དང་རེད་ག་འདྲ་སེ་བེད་སྤྱོད་བྱེད་དགོས་རེད། འདིའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཅིག་ཞུས་པ་ཡིན། ཨ་ནི་འདི་ཁྱེད་རང་ཚོ་ལ་ཕན་ཐོགས་ཏོག་ཙམ་ཡོང་བའི་རེ་བ་ཡོད། ལགས་སོ། ཨ་ནི་སློབ་ཚན་རྗེས་ལ་རྗེས་སུ་མཇལ་ཡོང་།